དཀའ་ལས་དེ། དཀའ་ལས་ཡོད་དེ་དཀའ་ལས་སྒུག་ནས་བ་དེ་གནམ་གཤིས་འདི་གྲང་མོ། གནམ་གཤིས་གྲང་མོ་ནང་ལ་སྒུག་ཀ་སི་ཊ་མར་སྒུག་བསྡད་འོ་ད། དེ་ཅི་ཀན་མོག་མོག་ཞིམ་མདོག་པོ་བཙོ་འདུག་ད། ཅི་ཀན་མོག་མོག་དེ། ལ་ཅི་ཀན་མོག་མོག་བཙོ་བསྡད་ཡོད་རེད་དེ། ཨ་ནི་ཅི་ཀན་འདི་ད་ཚ་རྒྱུ་རེད་དེ། ཞིམ་མདོག་པོ་འདུག་ན་འོ་ལ་ཀོ་མེན་ཊི་བྲིས་ཤིག་ཁྱེད་དེ་ད་པོ་ཙི་མོག་མོག་ཚ་བོ་ཚ་བོ་ན་བླུགས་དེ། ཨོ་ཁེ། ད་ཚོང་པ་ཆེན་པོ་ང་ཚོ་གཉིས་ཐོན་འགྲོ་ཡ་ར། ད་ཅི་ཀན་ཕ་རའི་མོག་མོག་དང་ཨ་ནི་པོ་ཙི་མོག་མོག་བཙོང་ག་འགྲོ་ཡ་ར་ད་ང་ཚོ་གཉིས་ཡ། ཨོ་ཁེ། དེ་ད་ཀ་སི་ཊ་མར། ཅི་ཀན་ཕ་རའི་མོག་མོག་ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་རེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། ཨ་ནི་ཨ་ཅག་མོ་རང་གི་ཉིན་གུང་ཆུ་ཚོད་3པ་ནས་ནི་བི་ཛི་ནེ་སི་གཞན་པ་ཅིག་འདུག་ར། སི་མོལ་བི་ཛི་ནེ་སི་ཡ། འོ་འདི་ག་རེ་འདུག་ལབ་ན། ཅི་ཀན་ཕ་རའི་མོག་མོག་བཙོང་ཡ་རེད་ཤག་ཨ་ནི་མཉམ་དུ་པོ་ཙི་ཡ། ཨ་ལུ་ནང་ལ་པ་ལག་བླུགས་ནས་ཡ་པོ་ཙི་ཆེན་པོ་ཡ། འོ་འདི་ཨའི་ཊམ་གཉིས་འདི་ར་འོ་འདི་བཙོང་ཡ་རེད་ཤག་ཨ་ནི་ད་ལྟ་ང་ཚོ་ཆུ་ཚོད་3ཕྱེད་ཀ་ཙམ་ལ་ཕར་འགྲོ་དགོས་རེད་ལབ་ཟེར་ཡ། ལས་བྱེད་པ་དེ་ཚོ་ཆུ་ཚོད་5པ་ལ་ལས་ཀ་མ་ཁྲིད་དགོས་དེ་ནི་ཕར་ལ་སླེབས་ར། ཨ་ནི་ཕར་ལ་སྒུག་བསྡད་ར་ནི་ཉེ་པོ་རེད་ལབ་ཟེར་ཡ། ཨ་ནི་འོ་འདི་ཨ་ཅག་མཉམ་དུ་བཙོང་ག་འགྲོ་ཡ་ར། ཨ་ནི་གངས་སྐྱིད་ལ་ལས་བྱེད་མང་པོ་ཡོད་ཀྱི་ར། ངའི་ཆེ་ནལ་གཟིགས་ཡོད་ན་ཨ་ནི་ངེས་པར་དུ་ཨ་ཅག་འགྲམ་ལ་ཡ། ཉོ་རོགས་བྱེད། ཨ་ཅག་ལ་རྒྱབ་སྐྱོར་བྱེད་རོགས་བྱེད་ར། ཨ་ནི་ཁ་ལག་དཔེ་ཡག་པོ་བཟོ་འདུག་ཨ་ནི་ང་ཡི་ད་ཅི་ཟ་ཡི་ར་ཊེ་སི་ཊི་ཡག་པོ་འདུག་ཡ། ཨ་ནི་ཁྱེད་རྣམ་པ་ལ་གལ་སྲིད་ཊེ་སི་ཊི་ཡག་པོ་འདུག་ན་འོ་ལ་ཀོ་མེན་ཊི་ལ་ཊེ་སི་ཊི་ཡག་པོ་འདུག་ལབ་བྱེད་རོགས་བྱེད། གལ་སྲིད་ཊེ་སི་ཊི་ཡག་པོ་མི་འདུག་ན་མི་འདུག་ལབ་བྲིས་ཤིག་རོགས་བྱེད། ག་རེ་ལབ་ན་ཡང་ཡར་རྒྱས་བཏང་ཡ་ཡང་ན་མི་ན་ཡ་གི་ར། ཨོ་ཁེ། ཨ་ནི་ང་ཚོ་ཡིན་ད་ལྟ་ཏིས་ཅི་ལ་འདི་སོ་ཆ་འདུག་ག་ད་ནི་ང་གཉིས་བཙོང་ག་འགྲོ་ཡ་ར། ནི་ག་ཚོད་བཙོང་ཡོད་མེད་དེ་རིང་ཧ་གོ་མ་སོང་ར། ནི་ཞོགས་པ་འདི་ངེད་ལ་ཞོགས་པ་ཡ་ཨ་ལུ་པུ་རི་དཔེ་ཡག་པོ་བཙོང་སོང་ར། ཨོ་ཁེ། ནི་ད་ག་ལོར་དགོངས་དག་ཅི་ཀན་མོག་མོག་ཅི་ཀན་ཕ་རའི་མོག་མོག་དེ་ག་འདྲ་བཙོང་ཡོད་མེད་ཧ་གོ་མ་སོང་། ད་ཡི་ད་ཡི་ཆུ་གོ། ཨོ་ཁེ། བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་ཁེ། ད་དེ་ད་ཅི་ཅི་ཀན་མོག་མོག་བཟོ་ས་ད་ད་པོ་ཙི། ཨ་ནི་མོག་མོག་ཆེན་པོ་དེ་ཡ། ནང་ལོགས་ལ་ཨ་ལུ་བླུགས་ཡོད་རེད། ཧ་ལུ། ཞོག་ཁོག་ཞོག་ཁོག་ཨ་ནི་ཁ་ཤས་ཨ་ལུ་ཡོད། ཨ་ནི་པ་ལག་ཞོག་ཁོག་པ་ལག་བླུགས་ཡོད་ལ་ཞུ་ད། ཨ་ནི་དེ། མོ་རང་ཅིག་བུ་མོ་གི་རོགས་པ་བྱེད་དུ་ཤག་དཔེ་ཡག་པོ་རེད། རོགས་པ་བྱེད་དུ་ཤག་ལས་ཨ་མ་ལ་རོགས་པ་བྱེད་དུ་ཤག་མོ་རང་། དེ། ཀྲོ་རི་རི་བཟོ་དུ་ཤག་ཀྲོ་ལེབ་ལེབ་བཟོ་དུ་ཤག་ཨ་ནི་ང་ཚོ་འདི་མོག་མོག་འདི་བཙོང་ཡ་རེད་ཨ། ཨ་ནི་ཁ་ལོ་དེ་པན་ཌ་མོག་མོག་ལབ་ར་ཁ། ཨ་ལུ་པོ་ཙི་རེད། ཨོ་ཁེ། མོག་མོག་ཆེན་པོ་དེ་འདྲ་ཡོད་རེད་ལབ། མོག་མོག་ཆེན་པོ་ཡོད་ར། རྐང་ག་ཚོད་ཡོད་རེད། རྐང་ལྔ། རྐང་ལྔ་ལ་སྒོར་མོ་ག་ཚོད་རེད། རྐང་ལྔ་མ་རེད། རྐང་དྲུག་ལ་སྒོར་མོ་100རེད། ཨ་ལས་རྐང་དྲུག་ལ་སྒོར་མོ་100རེད་ལ། ཤ་མེད་མོག་མོག་ཡ། རྐང་དྲུག་ལ་སྒོར་མོ་100རེད་ཤ་མོ། དཀའ་ལས་རྒྱག་རེད་ལེ། ཁྱེད་རང་ཚོ་དེ་འདྲ་དཀའ་ལས་རྒྱག་པ་དང་གང་ག་ཚོ། ཁྱེད་རང་ཚོ་ཆེད་དུ་ཡ་ལོ་གསར་ལ་ཤོ་པིང་བྱས་ཆེད་དུ་དུག་ལོག་ཉོ་ཡ་ཆེད་དུ་རེད་ད། ཨ་མ་མོ་རང་དཀའ་ལས་རྒྱག་དེ་ཡོད་ད་ཉིན་རྗེས། ཨ་མ་ལ་ཡ་ག་འདྲ་དཀའ་ལས་ཆེན་པོ་རེད། ང་བི་སོ་ལོ་དེ་སྐོ་ཀེམ་ར་དེ་མ་སེ་ར། ཨོ་ཁེ། འདི་ཅི་ཀན་ར། འདི་ཅི་ཀན་མོག་མོག་ཕ་རའི་བཏང་ཡོད་ར། ཅི་ཀན་མོག་མོག་ཕ་རའི་བཏང་ཚར་ར་ནི་སྣུམ་བརྗེ་བོ་འགྲོ་གི་རེད་ཡ། གཞན་པ་དེ་ཡང་ཤ་མེད་ར། ཨ་གཞན་པ་དེ་བས་ཕ་རའི་བཏང་དགོས་རེད། ཨོ་ཙི། ཨ་ལེ་ཨ་ལེ་ཨ་ལེ། ཨ་ལེ། འདི་ཅི་ཀན་མོག་མོག་ཕ་རའི་བཏང་གི་ཡོད་རེད་ཡ། ད་ནང་མོ། ཨ་ནི་དེ། དེ་ལ། མོག་མོག་གྲང་མོ་ཆགས་ཚར་ར་ད། གྲང་མོ་ཆགས་ཚར་དེ་ནི། འདི་ལ་ཕ་རའི་བཏང་གི་རེད། ཨ་ནི་ཧོཊ་ཀེས་ནང་བླུགས་ཚ་བོ་ཚ་བོ་ར། འདི་གི་ཡིན་གྱི། ཨ་ལ་ཡིན་གྱི་ར། ཨོ་ཁེ། དེ་མོག་མོག་སྤྲད་ཚར་གྱི། ཨོ་མ་ཅི་ཀན་ཕ་རའི་མོག་མོག་རེད་ལ་ཡིན་ན་མྱངས། ཞིམ་མདོག་པོ་བཟོ་ཤག་ཁ་ཆུ་ཡག་པོ་རྒྱག་ཞིང་གྲང་མོ་ཆགས་རེད། འདི། དེ་ལ་ཅི་ཀན་མོག་མོག་སྤྲད་དེ་རེད་ཡ་དེ། ཨ་ནི་ཅི་ཀན། འདི་ངེད་ལ་ཅི་ཀན་མོག་མོག་བཙོ་ས་རེད། འདི་རྗེས་ལ། ད་ལ་མི་ནང་ལ་ཅི་ཀན་མོག་མོག་སྤྲད་དེ་རེད། འདི། འདི་ག་རེ་ལབ་ན། ཁོ་རང་འདི་གྲང་མོ་ཆགས་ཚར་ར། གྲང་མོ་ཆགས་ཚར་ར་ནི་ཁོ་རང་སྤྲད་ཡ་རེད། ཨ་ནི་སྤྲད་ཚར་རྒྱུ་འདི་ནང་ཡོད་རེད་ཡ། འདི་ཚ་པོ་ཚ་པོ། ད་ལྟ་བཙོང་ག་འགྲོ་ཡ་ད། ཆུ་ཚོད་3པ་4པ་ལ་བཙོང་ག་འགྲོ་ཡིན་ལ་ཟེར་ར། ཆུ་ཚོད་3པ་4པ་ལ་བཙོང་ག་འགྲོ་ཡ་ད་ད་ང་ཚོ་ཡིན་ཡིན་འདོད་ཡ། ད་ཅི་ནི་ང་ཡང་ཁོང་ཚོ་ཆུ་ཚོད་5ཁྲིད་དགོས་ར། ཨ་ལེ། ཆུ་ཚོད་5ཁྲིད་ན། ཁོང་ཚོ་ཟ་ཡོང་མ་ལ་ནང་ལ་ཁྱི་རུ་ར་ཚ་པོ་ཚ་པོ་སྐད་ཆ་གཏོང་ཉིད་ཀྱི། ཨ་ལེ། ཡར་ཙང་ཡར་ཕ་ལ་ལས་ཁུངས་ཁྲིད་པ་ད་ནི་ང་ཚོ་འགྲོ་ཡ་ར། ད་ཚ་ཚ་འགྲོ་རོགས་ལ་ཁྱི་གཉིས་པ། ཨ་ལེ་རེད། མི་གཞན་པ་གིས་ཉོ་ཡིན་ཡོད་ར། ཨ་ལེ་ཡ་ཡ། ད་འདི་སྐྲག་ཚར་བ་ད་ནི་ང་ཚོ་གཉིས་ཕར་འགྲོ་ཡ་ར། ད་སྐྲག་སྐྲག་ཕྱིན་པ་རེད། འདི་ལ་སྐྲག་ཡ། འདི་ལ་ལག་འདི་ཟེར་ར། ཨ་ནི་འདི་སྐྲག་ཚར་རྒྱུ་རེད། ད་ཤིང་ཏོག་གོ་འདི་ན་འོ་ལ་ཀ་མེན་ཊི་བྲིས་ཅིག་ཨ་ནི་གནམ་གཤིས་གྲང་མོ་ལ་མོག་མོག་ཕ་རའི་ཚ་བོ་ཚ་བོ་གཏོང་ཡ་རེད་ལ། དེ་རིང་ང་ཚོ་ནི་ཡ། གནམ་གཤིས་གྲང་མོ་ལ་མོག་མོག་ཕ་རའི་ཚ་བོ་ཚ་བོ་གཏོང་ཡ་རེད། འདི་ནང་ག་རེ་གཏོང་ཡིན། འདི་ནང་མོག་མོག་གཏོང་ཡ་རེད། ཨོ་ཁེ། དེ་ནི་དེ་ནི་བྱེད་དགོས། ཁེ་དེ་ད་པོ་ཙི་མོག་མོག་ཚ་བོ་ཚ་བོ་ན་བླུགས་དེ་ཤི། དེ་པོ་ཙི་མོག་མོག་མ་ར་དེ། འདི་ག་ལེ་ང་པོ་ཙི་མོག་མོག་ཆེན་པོ་ཚ་བོ་ཚ་བོ་བླུགས་དེ་ཤི་ཡ། མོ་ཊ་ག་ཚོད་འདུག་དེ། མོ་ཊ་གསུམ་བཟོ་ཤི་ཡ། མོ་ཊ་གསུམ། འདི་བླུགས་ཤི། དེ་ད་བླུགས་དེ་རེད་ལེ། པོ་ཙི་མོག་མོག་ཚ་པོ་ཚ་པོ། ད་གནམ་གཤིས་གྲང་མོ་ལ་འདི་ཟ་ན་བྲོ་བ་ཡོད་ས་རེད་ངོ་ནས། ལུང་པ་ལུང་པ་ངོ་ནས། འདི་ར་འདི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 ། མ་བྱས་ན་རོ། ལི་ལི་ཤ་ཤ་ན། འདི་རེད་གཏོང་ག་ཨོ་ཁེ། ད་འདི་རེད་གཏོང་ནས་རེད། ཨོ་ཁེ། ད་འདི་པོ་ཙི་མོག་མོག་རེ་ཌི་ཆགས། འདི་ག་ཚོད་ཅིག་རྒྱབ་ས་ཟེར་རེད། ཨོ་ཁེ། ད་ཚོང་པ་ཆེན་པོ་ང་ཚོ་གཉིས་ཐོན་འགྲོ་ཡ་ར། ད་ཅི་ཀེན་ཕ་རའི་མོག་མོག་དང་ཨ་ནི་པོ་ཙི་མོག་མོག་བཙོང་ག་འགྲོ་ཡ་ར། ད་ང་ཚོ་གཉིས་ཡ། ཆུ་ཚོད་ག་ཚོད་ལ་ཕར་སླེབས་ཀྱི་རེད། ལས་བྱེད་པ་དེ་ཚོ། ལས་བྱེད་པ་ན་བསྡད་དེ། ཨ་ལས་ཁྱོད་ཚོ་ཁྱོད་ཕར་བསྡད་དེ་ར་ནི་ང་ཚོ་བྱེད་རོགས་ར། ལས་ཆ་སྔ་མོ། ད་འགྲོ་ཡ་ཡིན། འགྲོ་ཡིན། ཨོ་ཁེ། རྣམ་པ་ཚོ་ད་དེ་ཅི་ཀེན་ཕ་རའི་མོག་མོག་བཙོང་ག་འགྲོ་ཡ་རེད། ཨ་ནི་ཨ་ཅག་ཕར་འགྲོ་དེ་ཤི་དེ། པཱ་ལགས་གངས་ཅན་གྱི་དེ་ཚོང་ཁང་འགྲམ་ལ་སྒུག་རེད་ལ། དཀའ་ལས་གི་འདུག་ད་ཨ་ཅག་ཡང་ལོ་གསར་ག་ལ། དུག་ལོག་གསར་ཉོ་ར་དེ་ཕྱིན་ནས་དཀའ་ལས་གི་འདུག་ཨ་ནི་འགྲོ་དེ་དེ་དེ་ཁྱེར་ནས་ཡོད། འདི་ནང་ལ་ཅི་ཀེན་ཕ་རའི་བླུགས་བྱས་རེད། འགྲོ་དེ་རེད། ངའི་མོག་མོག་ཚ་བོ་ཚ་བོ། འདི་ཕ་ལ་ཀ་སི་ཊ་མར་གཉིས། དང་པོ་ག་རུ་ཐུག་ཡ་ཆ། ཨོ་ཁེ། ད་ཁྱེར་ནས་འགྲོ་དེ་དེ། ང་སླེབས་འདུག་ད་ཡང་། ག་ལ་འགྲོ་དགོས་རེད། ད་མ་རང་འགྲོ་གི་འདུག་དེ། སར་དང་པོ་འགྲོ་རང་། ཀེ་ག་བ་ག་ས་ཁྱེར་རུ་འདུག་ག་བ་ག་ས་ལ་ཁྲིད་རུ་འདུག་མོ་ཡ། ཡ་ཆ་བ་གི་འདུག་ད། མོག་མོག་ཕ་རའི། མོག་མོག་ཏེ། སྐད་རྒྱག་དགོས་རེད། སྐད་རྒྱག་དགོས་རེད། ཤུ་གུ་དེ་རེད་ཚ་ད་མི་འགྲོ། ཤུ་གུ་དེ་འདུག་ཨ་ནི་མོ་རང་ཅི་ཀེན་མོག་མོག་ག་བ་ག་ས་ལ་སྐད་རྒྱག་ནས་བཙོང་གི་འདུག་ཅི་ཀེན་མོག་མོག་དཀའ་ལས་གི་འདུག་ལ་མོ་རང་། འདི་ག་ལ་ན། ཅི་ཀེན་ཕ་རའི་མོག་མོག་རེད། ང་ཚོ་ད་ལྟ་དེ་འདི་ག་ལེ་རེད། འདི་ག་བ་རེད། ནང་སྲིད། ཨ་ལེ་ནང་སྲིད་སྒོ་འགྲམ་ལ་སླེབས་རེད་ར། ལས་བྱེད་པ་དེ་ཚོ་ཉུང་བ་ཟེར་ཡ། ང་ཚོ་དེ་ཀ་སི་ཊ་མར་སླེབས་ཟེར་ཡ། འདུག་ལ་རྒྱ་རེད། མོ་ར་ཤ་ཟ་ཡག་པོ་ར་ད་དོ་ཅན། ལ་མོ་ཊ་ཕ་ལ་བཞག་ཡ་ར་སོང་། བཞག་ཡ་ར་སོང་། ཕ་ལ་ཕ་བཞག་ན་སྐྱོན་ཡོང་མ། ཨོ་སུམ་པ། ཨ་ཅག་གིས་ཕ་ལ། དགོང་དག་ཟེར་ལ་ཕ་ལ་སྟོང་པ་རེད་ན་ར་ཕ་ལ་ཟེར་བཞག་འདུག་ཨ་ལེ་ཨ་ལེ། ཨ་ཅག་གིས་ཁ་སང་སྐད་ཆ་བཤད་ཡིན་ལ་ས། ཨེ་ངས་བཞག་བཞག་མ། ད་ཡོང་བ་རེད་ཁོ། ཨ་ལེ། ཡ་ཡ། ཅི་ཀེན་ཕ་རའི་མོག་མོག་ཟ་ཡ་ར། ཡ་ཡ། ཅི་ཀེན་མོག་མོག་ཀ་སི་ཊ་མར་དང་པོ་སླེབས་ཟེར། ཅ་ནི་ག་བྱས། མོག་པིས་ག་ཚོད། མོག་པིས་དྲུག་རེད། མོག་པིས། འདི་ག་འདྲ། ཨོ་ཁེ། ད་ཀ་སི་ཊ་མར་དང་པོ་སླེབས་ཟེར། ཨ་ནི། འདི་ཡ་ཕྱི་ལོགས་ལ་འདི་བཙོང་འདུག་འདི་དཀའ་ལས་འདུག་ད་ཡ། ཡ་ཡ། ཅི་ཅི་ན། ཕ་ཚོད་དེ་ག་རེ། ཕ་ཚོད་དེ་པོ་ཙི། ཨོ་པོ་ཙི། པོ་ཙི་བྱས། ཨ་ནི་ཕ་རའི་ཅི་ཀེན་མོག་མོག་ཅི་ཀེན་མོག་མོག་ཟེར་ག་པས། ཨོ་ཁེ། ད་དེ་ཨ་ཅག་མོག་མོག་དེ་ལ་བརྟེན། མོག་མོག་དེ་ལ་བཙོང་བསྡད་དེ་འདུག་ད་ལྟ་ཡ། དེ་ལ་ཅི་ཀེན་ཕ་རའི་མོག་མོག་འདི་པོ་ཙེ། འདི་ཤ་མེད་ར། འདི་ཤ་ཡོད་ར། ཨོ་ཁེ། ཨེ་འདྲ་ལམ་ཁ་ལ་ཨེ་འདྲ་བཙོང་ཡ་འདུག་ཡ། ལས་སླ་པོ་མི་འདུག་ད་དངོས་གནས་ལས་སླ་པོ་འདུག་ར། ཨ་ནི་ཨ་ནི་ཉོ་རོགས་བྱེད་ལ་ཡང་འགྲོ་གི་འདུག་ཡ། ཨ་ནི་འདི་མགྱོགས་པོ་ཉོ་ཡོང་རེ་བ་ཡོད། ཨོ་ཨེ་འདྲ་མོག་མོག་བཙོང་འདུག་ཡ། ལས་སླ་པོ་རེད་མི་འདུག་དང་ཨ་ལས་ཁག་པོ་འདུག་ར། ཨ་ནི་སྒུག་འདུག་ར། མི་རེ་རེ་སྐད་བཏང་ལ་ཡ། ན་ནི་ཨ་ནི་སཔོ་ཊི་མང་ཤོས་སེ་མོ་རང་ལ་ཡ། ཧ་ཅང་ཡག་འདུག་ཡ། ཨ་ནི་སང་ཉིན་ཨེ་འདྲ་བཙོང་ཡ་རེད་ཡ། ཨ་ནི་དེ་ཚོ་ནི་ཡོད་རེད་བཙོང་ན་ནི་མགྱོགས་པོ་མགྱོགས་པོ་མེད་ཚུལ་དུ་སྤེལ་ཡ་རེད་ཡ། ཨ་ནི་ཟ་ཡ་ལ་དཀའ་ལས་འདུག་ནི་དཀའ་ལས་མང་པོ་འདུག་མོ་རང་ཡ། ཨ་ཕོ་ཁྱིམ། ཨེ་ཉོ་རོགས་བྱེད། ད་ལ་བོ་ནི་ཅིག་རྒྱས་ར། ཨོ་ཁེ། ལས་བྱེད་ཚོ་བྲོས་ར་ཉོ་གི་ལ་ཟེར་མོ་རང་། ཨོ་ཁེ། དེ་ད་ཀ་སི་ཊ་མར། ཅི་ཀེན་ཕ་རའི་མོག་མོག། ས་དེ་ནང་ལོགས་ལ་ཡ། སི་ཝིན་ཞིག་ལགས་སོ། ཐུགས་རྗེ་གནང་། སྟག་ཤོད་ཡོད་རོ། སྟག་ཤོད་ནང་ལོགས་ཡ། ཀ་སི་ཊ་མར་གསུམ་སླེབས་ར་ནི། ཕ་རའི་ཅི་ཀེན་མོག་མོག་ཉོས་ར་ནི། སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ཅག་ལ་རྒྱབ་སྐྱོར་བྱེད་པ་ལ་ཡ། ད་ལྟ་འདི་པོ་ཙི་ད་ལྟ་བོ་ནི་ཆ་མ་ཟེར་ཨ་ནི། མགྱོགས་པོ་ཕེབས་ཤོག་ཉོ་བ་ཕེབས་ཤོག་ཡ། ཨ་ནི་སང་ཉིན་ནས་འདི་བཙོང་གི་ཡོད་ད་ར། ཁྱེད་རྣམ་པ་ཚོ་གལ་སྲིད་ཨ་མ་དགོས་ན་བརྙན་ཐུང་ནང་ལ་མཐོང་གི་ཡོད་རེད་ཡ། གལ་སྲིད་ངའི་བརྙན་ཐུང་གཟིགས་ཡོད་ན། དེ་ལ་བཙོང་གི་རེད་ཡ་མོ་རང་། ཨོ་ཁེ། Thank you, thank you so. ཡོད་ད་ཡོད་ད། དེ་རིང་སྐད་རྒྱག་མ་རེད། སྐད་རྒྱག་མ་རེད། མི་སྐད་རྒྱག་མ་རེད། ཁོང་ཞིག་མ་རེད། ཨ་ལེ། ཅི་བྱེད་དང་། ད་ལྟ་ཡ་ཀ་སི་ཊ་མར་སླེབས་མ་སོང་ཡ། དེ་ཀ་སི་ཊ་མར་གཅིག་སླེབས་སོང་དེ། ཁོ་རང་ཀ་སི་ཊ་མར་རེད་ལ་ཡིན། ཁོ་རྗེས་ལ་ལགས་སོ་ལགས་སྤྲད་དགོས་ལོ་ཁྱེད་ལ། གང་ཅིག་ངས་ཉོས་ནས་སྤྲད་དགོས་ལ་ཡ་ཤ། ལགས་སོ་ལགས་ལགས་སོ་ན་ངས་ཉོས་ནས་སྤྲད་དགོས་ལོ་ཁྱེད་ལ། དང་པོ་ངེད་ལ་ཀ་སི་ཊ་མར་ཚོ་བཙོང་ར། ནེག་སི་ཁྱེད་ལ་ལྷག་ན་ངས་ཉོས་ནས་བཙོང་སྤྲད་དགོས་ཁྱེད་ལ་ཡ། ཨོ་ཁེ། སོ་མ་རྒྱག་ང་ལ། ང་ལ་སོ་མ་རྒྱག་ང་ཁྱེད་ལ་དཔེ་དགའ་བོ་ཡོད་ཡ། ཨ་ནི་དེ་སྒུག་དེ་ཤི་ཡ་ཀ་སི་ཊ་མར་ཨ་ཅག་ཨ་ནི་ཚོང་རྒྱག་ལས་སླ་པོ་རེད་མི་འདུག་ཡ། འདི་ཚོ་ཡ་དཀའ་ལས་དཔེ་འདུག་ད་དངོས་གནས་ཧར་ཌི་ཝོར་ཀིང་། ང་ད་སྔོན་མ་འདི་དཀའ་ལས་རྒྱག་མཁན་མེད་ར། དེ་རིང་ཐེངས་དང་པོ་ཨ་ཅག་རོགས་པ་བྱས་ར་ནི་དཀའ་ལས་དཔེ་འདུག་ཡ། ཨོ་ཁེ། དེ་ངའི་ཀ་སི་ཊ་མར་མི་འདུག་ངའི་ཀ་སི་ཊ་མར་ང་ལ་སོ་རྒྱག་རེད། ཀ་སི་ཊ་མར་ཀ་སི་ཊ་མར་ཀ་སི་ཊ་མར། ཨོ་ཁེ། Thank you, thank you ཆེ་གོ། ད་འགྲིགས་ད་འགྲིགས། འདི་ད་ཀ་སི་ཊ་མར། ཀ་སི་ཊ་མར་ཆུང་ཆུང་ཅིག་སླེབས་སོང་ཡ། ཨོ་བཀྲ་ཤིས་བདེ་ལེགས་ཨ་ཅག། འདི་མོག་མོག་ཕ་རའི་ཅི་ཀེན་ཡོད་དེ། ཅི་ཀེན་ཕ་རའི་མོག་མོག། འདི་པོ་ཙི་རེད། དེ་ཉོ་གི། ཨ་རེད། ཁོང་ཡ་རེད་ཟེར། དེ་ཞིམ་པོ་འདུག་ད། འདི་མོག་མོག་ལ་ཟེར། ཝེ་ཅི་ཀེན་ཕ་རའི་མོག་མོག་ཟ་ཡ་ཟེར། ཨོ་ཁེ། ད་ལྟ་ཡ་ཀ་སི་ཊ་མར་མང་པོ་སླེབས་ཟེར། སྟབས་ཀྱི་གུ་ཅག་མང་པོ་ཚོང་ཟེར། འདི་ལ་མོག་མོག་པི་ལེ་ཊི། ཅི་ཀེན་ཕ་རའི་མོག་མོག་པི་ལེ་ཊི་གཉིས་དང་། འདི་པོ་ཙི་པི་ལེ་ཊི་གཅིག་པེག་བྱས་ནས་ཉར་ལ་ཟེར། མང་པོ་ཉོས་སོང་ད་ལྟ་ཡ། ཨ་ནི་ཚོང་ཡག་པོ་རྒྱག་འདུག་ད་ཡ། ཨ་ཅག་མོ་རང་ཡ་ཚོང་ཡག་པོ་རྒྱག་འདུག་ཡ། ཏིས་ཧ་ལོ། མགྱོགས་པོ་མི་འདུག་ར་ཡ། པེ་ཀིང་བྱེད་འདུག་ད་ཡ། ཏིས་མགྱོགས་པོ་བྱེད་དགོས་ད་ཡ། ཨ་ཅག་ན་འདི་གཉིས་ག་རི་མང་པོ་སླེབས་དང་འདི་ཚོ་ནི་མི་དེ་བྲེལ་ལ་དོ། ཨོ་ཁེ། ནི་ཉོ་བ་ཕེབས་ཤོག་དེ་ལ་ཡ་གངས་སྐྱིད་ཀྱི་ད་ལྟ་དེ་ལ་བེང་ཅིག་དང་འདི་འགྲམ་ལ་བཙོང་གི་ཡོད་རེད་མོ་རང་ཡ། ཨ་ནི་རྒྱབ་སྐྱོར་མང་བྱེད་རོགས་གྱིས། ཨོ་ཁེ། ད་ལྟ་ཡང་ཀ་སི་ཊ་མར་ཏིས་མེད་པ་ཆགས་སོང་ར། ཨ་ནི་མོག་མོག་འདི་ཨོ་སི་ཚོང་སོང་དེ་ཡ། དེ་ཨོ་སི་མང་པོ་ཚོང་སོང་ཡ། ད་ལྟ་ཨོ་སི་ལ་ཟེར་ཡ། ཨ་ནི་མགྱོགས་པོ་ཕེབས་ཤོག་ཨ་ནི་བརྙན་ཐུང་འདི་ནི་སླེབས་ཚར་རྗེས་ལ་ཨ་ནི་ཨ་ཅག་མོ་རང་དེ་ལ་མོག་མོག་བཙོང་ཡ་ར། ཨ་ནི་ཚང་མ་རྒྱབ་སྐྱོར་བྱེད་རོགས་གྱིས། འདི་ག་ཚོད་ལ་དེ་ཨོ་སི་ལ་ཟེར་ཡ་དེ། ཨ་ནི་ཚང་མ་དེ་ལ་ཡ་མོག་མོག་ཉོ་བ་ཕེབས་རོགས་གྱིས། ཨ་ཅག་མོ་རང་དེ་ལ་བཙོང་འདི་ད། དེ་ལ་བཙོང་འདི་ཡོད་ར། ནམ་རྒྱུན་དེ་ལ་བཙོང་འདི་ཡོད་རེད། ཨ་ནི་མོག་མོག་གཟིགས་རོགས་གྱིས་ཚང་མ་ཡ། འདི་བེང་འདི་འགྲམ་ལ། བེང་འདི་འགྲམ་ལ་རེད་རེད། འདི་ལ་སབ་ཇི་ཝ་ལ་ཅིག་འདུག་འདི་གཉིས་ཕར་འགྲོ་ན་ལས་ཁུངས་འགྲོ་ས། མོག་མོག་ཝ་ལ། ཨ་ཅག་མོག་མོག་ཝ་ལ། རྩེད་མོ་རྩེ་ཨ་ཅག་མོག་མོག་ཝ་ལ་རེད། ཨོ་ཁེ། ཨ་ནི་ཚང་མ་དེ་ལ་མོག་མོག་གཟིགས་ཨ་ཕེབས་རོགས་གནང་། རྗེས་ལ་ཁྱེད་རྣམ་པ་ཚོ་བརྙན་ཐུང་དུ་ངས་བརྙན་ཐུང་གཟིགས་ན་གི་གཟིགས་ཡོད། རྗེས་ལ་མོག་མོག་ཉོ་བ་མང་སྤེལ་གནང་། ཨོ་ཁེ། Thank you, thank you ཆེ། ཨོ་ཁེ། ད་ཡ་དེ་ཅི་ཀེན་མོག་མོག་རྫོགས། ཅི་ཀེན་ཕ་རའི་མོག་མོག་ཡ་རྫོགས་ཡ། ཨ་ནི་འདི་ཏིས་ལ་ཤི་ཡ། འདི་ཏིས་ལ་ཤི་ག་ཚོད་ལ་ཡོད་ན། པི་ལེཊ་ག་ཚོད་ལ་ཡོད་ན། ཨ་ལེ་པི་ལེཊ་གསུམ་ཡོད་ས་མ་རེད། པི་ལེཊ་གཉིས་གསུམ་ཡོད་ས་རེད། པི་ལེཊ་གསུམ་ལ་ཤི་ཡ། ཨ་ནི་ཡག་པོ་འགྲིམ་གྱི་འདུག་ཡ། ང་རང་ཚོང་ཡག་པོ་འགྲིམ་གྱི་འདུག་ཅི་ཀེན་ཕ་རའི་མོག་མོག་དེ་མང་བ་འགྲིམ་གྱི་འདུག་ཡ། ཨོ་ཁེ། རྣམ་པ་ལྷན་རྒྱས། ད་མོག་མོག་ཡ་པི་ལེཊ་གཅིག་མ་ལྷག་མ་སོང་ཡ། ཨ་ནི་ཀོ་ཟི་དེ་ཡ་ཅ་མེ་དེ་པི་ལེཊ་གཅིག་ལྷག་སོང་། འདི་ཚོང་བ་དང་བསྡད་ཡ་ར། ཨ་ནི་དུས་ཚོད་རིང་པོ་དགོས་ཡ་ར། ཨ་ནི་ཆུ་ཚོད་1་དང་ཕྱེད་ཀ་སྤྲོ་དུས་ཚོད་དགོས་ཡ་ར། ཨ་ནི་པི་ལེཊ་གཅིག་གཅིག་པོ་ལྷག་སོང་། དེ་འདི་གཅིག་པོ་ལྷག་གཞན་པ་ཚང་མ་ཚོང་སོང་ཡ། ཨ་ནི་ཏིས་ཡང་མང་པོ་བས་སྒུག་ཡིན་ད་ཡང་དཀའ་ལས་ཨོ་སི་ད། ཨོ་ཁེ་ནི་ལས་དཀའ་ལས་དེ། དཀའ་ལས་ཡོད་ད། དཀའ་ལས་སྒུག་ནས་བར་དུ་གནམ་གཤིས་འདི་གྲང་གནམ་གཤིས་གྲང་མོ་ནང་ལ་སྒུག་ཀ་སི་ཊ་མར་སྒུག་བསྡད་དགོས་ད། དེ་རིང་གནམ་གཤིས་ཡོད་གྲང་མོ་དེ་བསྡམས་ཚར་ལ་ཡ། སང་ཉིན་གངས་རྒྱག་ས་རེད་ད། ཨ་འདི་ད་ན། ཞོགས་ཀས་འགྲོ་ན་ཡག་དེ། ཞོགས་པ་འགྲོ་ན་སྐྱིད་པོ་དེ་ཡ། ཚ་བོ་འགྲོ་ཆ་ཡི་ད། ཨོ་ཁེ། ནས་བརྙན་ཐུང་འདི་ཡ་འདི་བ་ནང་མཚམས་བཞག་ཡ་ར། ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། མོ་རང་ལ་རྒྱབ་སྐྱོར་མང་གནང་རོགས་གྱིས། མགྱོགས་པོ་མགྱོགས་པོ་ཉོ་རོགས་གྱིས་ལ་ཡ་ར་ཚང་མ་ལ་ཡ། ཨོ་ཁེ། ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚེ་རིང་ལོ་བརྒྱ།